རྫིང་ཕྱི་བྱམས་པ་ཞིག་གསོས་ཀྱི་སྐོར་དེ་ཚར་རེད་ད། དེ་ནས་ད་དགུང་ལོ་39པ་དེ་ནས། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ཟེར། ད་ལྷོ་བྲག་བོད་ལྷོ་ཕྱོགས་ད་ལྷོ་གྲོ་བོ་ལུང་ཟེར། རྗེ་བཙུན་མར་པ་ལོ་ཙཱ་གི་དེ་ནས། འོ་ལགས་སོ། ད་སྒྲུབ་པ་ཉམས་ལེན་གནང་ས་གི་ས་ཆ་དེ་རེད་བ། འོ་ད་དེ་ལ་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ཞུ་ཡ་འདི། བཀའ་གདམས་པ་དང་གསང་ཆེན་རྙིང་མ་གཉིས་ཀ་གི་ཆོས་ཟུང་འབྲེལ་དུ་ཉམས་ལེན་གནང་མཁན་ཅིག་རེད། རིས་མེད། འོ་ད་ཁོང་དངོས་གནས་དྲང་གནས་པའི་ཉམས་ལེན་ཞིབ་པོ་ཅིག་གནང་མཁན་ཅིག་ཨ་ནི་བསླབ་པ་སློབ་གཉེར་ཡང་གང་ལ་གང་འཚམ་གནང་ཚར་མཁན། འོ་དེ་ནས་ག་རེ་ཟེར་ན། ཨ་ནི་མངོན་ཤེས་ཐོགས་པ་མེད་པ་མངའ་བསྡད་མཁན། ཨ་ནི་ལྷག་པའི་ལྷ་ཡི་དམ་ཕྱག་ན་རྡོ་རྗེ་དེ་ད་དཔེ་ཞལ་གཟིགས་ནས་མི་དང་མི་འཕྲད་པ་ནང་བཞིན་པའི་ཅིག་ཡར་མར་གསུང་བརྟག་ཞུ་ཡ་ཡོད་བསྡད་པ་དེ་འདྲ་ཞེ་པོ་ཅིག་ཡོད་རེད་ཡ། གསང་བདག་གི་ལུང་བསྟན་མ་དེ་ཚོ་ཞུ་ལན་མན་ཆོག་དེ་ཚོ་ནང་འདུག་བ། དེ་རིང་ཁ་སང་ད་ཐ་མ་ཐ་མ་དེ་ལ་མཐའ་གི་མི་གང་ག་དབུས་ལ་ཡར་སླེབས། དབུས་ཕྱོགས་ཀྱི་དེ་ནས་མི་གང་ག་མཐའ་ལ་ཕར་འགྲོ་གི་རེད་གསུངས་ནས་བོད་ལ་ལུང་བསྟན་མང་པོ་རྒྱག་འདུག་བ། འོ་ད་དེ་ཚོ་དེང་སང་ཐོག་ཏུ་བབས་བསྡད་པའི་བཟོ་འདྲ་རེད་ཤག་འོ་ད་དེ་རྗེ་བདག་ཉིད་ཆེན་པོས་རྩ་བའི་བླ་མ་བསྟེན་ནས་ཁོང་སྐུ་མདུན་ནས་བྱང་ཆུབ་ལམ་རིམ་དང་། ཨ་ནི་ཁོང་གི་ཡང་ཟབ་ཆོས་ཐུན་མོང་མ་ཡིན་པ་དེ་འདྲ་ཡོད་ར། ཕྱག་ན་རྡོ་རྗེ་སྐོར། འོ་དེ་ཚོ་མང་པོ་ཅིག་གསན་ཡོད་རེད་ད། འོ་ད་ཁོང་རེད། བྱང་ཆུབ་རྗེ་རིན་པོ་ཆེ་གསུང་ཡང་ལམ་རིམ་གསུང་དོན་ནང་། བྱང་ཆུབ་ཐུགས་ཀྱིས་འགྲོ་ཀུན་བུ་བཞིན་གཟིགས། ལྷག་པའི་ལྷ་ཡིས་རྗེས་བཟུང་བྱིན་གྱིས་རློབས། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན་མཆོག་ནམ་མཁའ་རྒྱལ་མཚན་ཞབས་ལ་གསོལ་བ་འདེབས། འོ་ད་དེ་རེད། འོ་དེ་ནས་རིན་པོ་ཆེ་ལྷོ་བྲག་པ་ནམ་མཁའ་རྒྱལ་མཚན་པས་འདིར་ཞིག་ཅི་ནས་ཀྱང་ཕྱག་ཕེབས་པར་ཞུ། ད་ཁོང་ས་ལ་ཅིག་ཕེབས་རོགས་བྱེད་གསུངས་ཡིན་ཟེར། ལྷོ་བྲག་ལ་ཕར་ཐོག་འོ་ཙི་རིང་པོ་རེད་བ། ཕྱག་ཕེབས་པར་ཞུ། དེ་ནས་བཀའ་འདྲ་ཞུ་བའི་འདོད་པའང་ཡོད་ཟེར། ད་གསུང་ཆོས་དེ་འདྲ་ཞུ་ཡ་ཡོད་ཟེར། སྐུ་ཚེ་བསྲིང་བའི་རྟེན་འབྲེལ་འགྲིག་པ་སོགས་ཀྱི་བསྙེན་བཀུར་འདྲ་ཡང་འབུལ་བ་ལགས། འོ་དེ་འདྲ་བྱས་ནས་ཕྱག་བྲིས་ཕུལ་བ་སྙན་ཞུ། ཞེས་པའི་གསུང་ཡིག་ནན་ཆེར་བྱུང་བ་ལ་བརྟེན་ནས་ལྷོ་བྲག་གྲོ་བོ་ལུང་བྲག་འོག་དགོན་པར་བྱོན། འོ་ལགས་སོ། མཁན་ཆེན་ལྷོ་བྲག་པ་རང་གིས་གཙོ་མཛད་པའི་ལྷོ་བྲག་གི་དགེ་འདུན་རྣམས་ལ་བསླབ་ཁྲིམས་ལ་སོགས་པའི་ཆོས་མང་དུ་གསུངས། ད་འདི་ནས་བྱམས་པ་ཉིད་ལ་བསླབ་ཁྲིམས་ཞུས་ཟེར། ཁོང་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་མར་ཕྱག་ན་རྡོ་རྗེ་གིས་ནི་མང་པོ་ཅིག་ལུང་བསྟན་རྒྱག་རེད་ད། རྗེ་རིན་པོ་ཆེ་ལས་ངེས་པར་དུ་བསླབ་པ་ཀུན་ལས་བཏུས་པ་རྗེ་བཙུན་ཞི་བ་ལྷས་གསུངས་ཏེ་ཞུ་དགོས་རེད་ཟེར། བྱམས་པ་ཉིད་ལ་བསླབ་ཁྲིམས་ཞུས་ཟེར། ད་རྗེ་རིན་པོ་ཆེ་ཡང་ཅིག་བྱམས་པའི་ཅིག་སྤྲུལ་པ་ཡིན་པ་འདྲ་བོ་དེ་འདྲ་ཅིག་གསུང་རྒྱུ་ཡོད་ས་རེད་བ། འོ་ཅིག་ལ་དེ་བྱེད་དུས་ཨ་ནི་ཕྱི་ཉིན་ཁོང་རྣམ་པ་གཉིས་མཇལ་དུས་གང་ལ། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་དེ་ཕྱག་ན་རྡོ་རྗེའི་རྣམ་པར་མཇལ་བ་རེད། ཕྱག་རྡོར་བ་གིས་ཚུར་རྗེ་རིན་པོ་ཆེ་འཇམ་དཔལ་དབྱངས་ཀྱི་རྣམ་པར་མཇལ། འོ་ད་དེ་འདྲ་དེ། གསང་བའི་རྣམ་ཐར་དེ་ཚོ་ནང་ད་དེ་སྐོར་མང་པོ་སྤེལ་བ་རེད། ད་དེ་ཚོ་ང་ཚོ་ད་ལྟ་འོ་ལགས་སོ། ངས་དྲི་མ་ཇི་བཤད་ཐུབ་ས་མ་རེད། འདི་ཕྱི་ཡི་རྣམ་ཐར་ནང་གི་རྣམ་ཐར་གསང་བའི་རྣམ་ཐར་དེ་ས་གསུམ་ཐམ་པ་ཡོད་རེད། ལྷོ་བྲག་གྲུབ་ཆེན་ལྷོ་བྲག་བཀའ་འབུམ་ནང་ལ། འོ་དེ་ཞིབ་པ་ཅིག་ཡོད་རེད་ད་འདི། འོ་ལགས་སོ། དེ་ཡིན་ཙང་ནས་དེ་ནས། ལྷོ་བྲག་པ་རང་གིས་གཙོ་མཛད་པའི་ལྷོ་བྲག་གི་དགེ་འདུན་རྣམས་ལ་བསླབ་ཁྲིམས་ལ་སོགས་པའི་ཆོས་མང་དུ་གསུངས་ཤིང་། རིན་པོ་ཆེ་ལྷོ་བྲག་པ་རང་ལའང་དྲང་ངེས་དབང་ལ་སོགས་པ་ཟེར། ད་རྗེ་རིན་པོ་ཆེ་ཕར་ཞུ་ཡ་དེ། དྲང་ངེས་དབང་ལ་སོགས་པ་དང་། འོ་ལགས་སོ། དབང་རྗེས་གནང་མང་དུ་གནང་། དྲག་སྔགས་ཟེར་དེ་ང་རང་ཚོ་གཟུངས་འདུས་ནང་ལ་ཡོད་ཨ། རྨ་བྱ་ཆེན་མོ་དང་། དེ་ནས་བསིལ་བའི་ཚལ་ཆེན་མོ་དང་། གསང་སྔགས་རྗེས་འཛིན་མ་དང་། སོ་སོར་འབྲང་མ་དང་། ཨ་ནི་དེ་གི་དེ་སྔགས་ཡོད་ལྷ་མོ་ལྔ། འོ་ད་དེ་གི་དཀྱིལ་འཁོར་རེད་པ། དྲག་སྔགས། འོ་ལགས་སོ། མང་དུ་གནང་། རྗེ་ཉིད་ཀྱིས་ཀྱང་ཁོང་པ་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གསན་ཅིང་། ཨ་ལས་འོ་རེད། དྲག་སྔགས་ཀྱི་དབང་དེ་ཕར་ཕུལ་ཡིན་ས་རེད། ལྷོ་བྲག་ད་རེད། ད་ད་ལྟ་ང་རང་ཚོ་ལམ་རིམ་གྱི་བརྒྱུད་པ་ཡོད་རེད་པ། ལམ་རིམ་བརྒྱུད་པ་དེ་ལ་བཀའ་གདམས་བརྒྱུད་གསུམ་གྱི་ནང་ནས། དགེ་བཤེས་དགོན་པ་བ་ནས་བརྒྱུད་པ་དང་། སྤྱན་སྔ་བ་ནས་བརྒྱུད་པ། དགེ་བཤེས་དགོན་པ་བ་ནས་བརྒྱུད་པའི་དེ་ནས་ལམ་རིམ་མན་ངག་སྤྱན་སྔ་བ་ནས་བརྒྱུད་པའི་བཀའ་གདམས་ལམ་རིམ་གྱི་བརྒྱུད་པ་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་མདུན་ནས་གསན་པ་རེད་པ། རྗེ་རིན་པོ་ཆེ་གིས། འོ་དེ་རེད། བཀའ་གདམས་བརྒྱུད་གསུམ་གྱི་ནང་། འོ་དེ་ནས་ལམ་གྱི་རིམ་པའི་ཁྲིད་གསན་ཅིང་གནས་དེར་ཟླ་བ་བདུན་ཙམ་བཞུགས་ཟེར། རིན་པོ་ཆེ་ཁོང་རྣམ་པ། དེ་ནས་ཕྱིའི་འདུལ་བའི། འོ་ལགས་སོ། བསླབ་ཁྲིམས་རྣམ་པར་དག་པའི་སྒོ་ནས་བསྟན་པ། ཇི་ལྟར་ལྷོ་བྲག་ནས་ཚུར། འོ་ལགས་སོ། ད་རྫིང་ཕྱི་གི་བྱམས་པ་དེ་ལ་དེ་ནས་ཚུར། འོ་ལགས་སོ། བྱམས་པའི་བསྟོད་ཆེན་དེ་མཛད་པ་རེད། ད་རྫིང་ཕྱི་བྱམས་པ་ཁོ་རང་ཞིག་གསོ་གནང་བའི་སྐབས་སུ། ཡིན་ནའང་དེ་གཞུག་གུ་དེ་ན་དེ་བྱམས་པ་ལ་དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་འོད་ཟེར་ཆེན་པོས་དབང་བསྐུར་བ་དེ་ནས་བསྟོད་པའི་གཞི་བྱས་ནས་བསྟོད་པ་རིན་ཆེན་སྒྲོན་མེ་ཟེར་བ་དེ་མཛད་པ་རེད། ད་ད་ལྟ་བྱམས་པའི་བསྟོད་ཆེན་དེ་ལྷོ་བྲག་ནས་མཛད་ནས། གནས་ཀྱི་བཀའ་བཞིན་སླར་ཡང་དབེན་པའི་རོ། མྱོང་བར་འདོད་པས་ཐག་རིང་གནས་སུ་ནི། བགྲོད་པར་འདོད་པས་ལུས་ཀྱིས་བགྲོད་མ་ནུས་གསུངས་ནས། བྱམས་པ་ལ་ང་རང་ཚོ་མི་ལ་མི་ཤེས་པ་ནང་བཞིན་གསུངས་ཡོད་རེད་པ། ཁྱེད་རང་འདི་ག་ཐོབ་མ་སོང་ཟེར། ད་དབེན་པ་ནས་དབེན་པར་འགྲོ་ཡག་གི་འདོད་པ་ཡོད་གསུངས་ནས། འོ་ད་དེ་བྱེད་དུས་ནི་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་དེ་ནས་གསུངས་རེད། ད་ཁྱེད་རང་འདུལ་བའི་བསྟན་པ་དེ་ལ་ནི་དཔེ་ད་བོད་ལ་ཡང་ཅིག་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་བ་རེད། ཡོང་གི་རེད། དེ་ཡིན་དུས་ཨ་ནི་རྗེ་བཙུན་བྱམས་པ་ལ་གསོལ་བ་ཡག་པོ་འདེབས་ནས་ཨ་ནི་དེ་གི་བསྟོད་པ་མཛད། བསྟོད་པ་དེ་གི་མིང་ལ་ཨ་ནི་བྱམས་པའི་བསྟོད་ཆེན་ཚངས་པའི་ཅོད་པན་ཟེར་བཏགས་པ་ཡིན་ན་ཨ་ནི་རྟེན་འབྲེལ་གྱི་གནད་ཅིག་ཡོད། འོ་དེ་གསུངས་དུས་ཨ་ནི་ད་ལྟ་དེ་ལ་སོགས་ཅིག་དགེ་སློང་གི་ཆས་ཆོས་གོས་རྣམ་གསུམ། ལྷུང་བཟེད་གདིང་བ་ཆུ་ཚགས་ལ་སོགས་པ་ཆ་ཚང་ཅིག་ཚགས་བྱས་ནས་འོ་དེ་རྫིང་ཕྱི་བྱམས་པ་ལ་བསྐུར་གནང་འདུག་རྗེ་རིན་པོ་ཆེ་གིས་བསྐུར་གནང་བ་རེད། འོ་དེ་གཞན་ཡང་ག་ཟེར། དགེ་སློང་རྣམས་ལ་ཐུབ་པས་བསྔགས་པ་ཡི། ཆོས་གོས་གསུམ་དང་སེམས་ཅན་གྲངས་ཚོད་ནོད། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་དང་ཟེར་དེ་མང་པོ་བྱས་པ། འོ་ད་དེ་རེད་འདུག་ད་དེ་ཆོས་འདུལ་བའི་སློབ་གྲྭའི་རྣམ་པར་དག་པའི་སྒོ་ནས་བསྟན་པ་ལ་ཕན་པ་རྒྱ་ཆེན་པོ་འབྱུང་བའི་རྟེན་འབྲེལ་ཁྱད་པར་ཅན་ཡོད་པར་དགོངས་ནས་ཆོས་གོས་ལ་སོགས་གསུམ། ལྷུང་བཟེད་ཁ་ཟས། གཞན་ཡང་མཆོད་རྫས་དུ་མ་ཞལ་ཟས་དང་བཅས་པ་དང་། བསྟོད་པ་ཚངས་པའི་ཅོད་པན་ཞེས་བྱ་བ་དོན་རྨད་དུ་བྱུང་བའི་ཚིག་སྦྱོར་ཡིད་འཕྲོག་པ་མཛད་དེ་ཟེར། ང་དེ། དེ་དང་འདི་མཛད་ནས་རྗེ་བཙུན་བྱམས་པ་ལ་འདི་འདྲ་གི་བསྟོད་པ་འདི་མཛད་ནས་བཟུང་ནས་རྗེ་རིན་པོ་ཆེ་གིས་ད་འདུལ་བའི་བསྟན་པ་ལ་ཕྱག་རྗེས་བླ་ན་མེད་པ་ཞུ་ཡ་དེ་གི་རྟེན་འབྲེལ་ཁྱད་པར་ཅན་འགྲིག་པ་ཡིན་ཟེར་ནས་རྣམ་ཐར་མང་པོ་ན་ཡོད་རེད། ཕྱག་ན་རྡོ་རྗེ་གིས་དེ་ག་ལུང་བསྟན་པ་རེད་བ། དེ་ཡིན་ཙང་བསྟོད་པ་འདི་ཞི་བའི་ཅིག་དངོས་གནས་ཡིན་ན་ང་རང་ཚོ་བསྟོད་པ་འདི་དགེ་འདུན་གྱི་ཚོགས་དུ་སོང་འདོན་དགོས་འདུག་འདི་ཞི་བའི་རྟེན་འབྲེལ་ཆེན་པོ་ཅིག་རེད་དོ། ད་ལྟ་རྒྱལ་བ་ཀརྨ་པ་གིས་འདི་ལོ་རྒྱུས་འདི་ཆ་ཚང་གི་དགོངས་ཁུངས་མ་ཡི་ལོ་རྒྱུས་འདི་ཞི་བ་རེད་བ། ད་ལྟ་བཀའ་བརྒྱུད་ཀྱི་མི་གི་ག་རེ། རྡོར་གདན་སྨོན་ལམ་ཆེན་མོ་གི་དེ་ནང་ལ་འདི་བཅུག་ཡོད་རེད། བྱམས་བསྟོད་ཚངས་པའི་ཅོད་པན་དེ། ཁོང་འདུལ་བའི་བསྟན་པ་ལ་མི་སྲིད་ཀྱི་ཅིག་དགོངས་བཞེས་གནང་གི་འདུག་བ་དེ་གི། འོ་རྫིང་ཕྱི་རྗེ་བཙུན་བྱམས་པ་ལ་འབུལ་བ་ལ་བསྐུལ་ཞིང་ཟེར། འོ་དེ་འདྲས་བསྐུལ། ད་རྗེ་རིན་པོ་ཆེ་གིས་ད་དེ་གཙོ་བོ་དེ་ད་ཟབ་མོ་དབུ་མའི་ལྟ་བ་དང་གསང་སྔགས་སྒོ་རྩད་གཅོད་རྒྱ་གར་ལ་ཕེབས་ཡག་གི་ད་ཐག་གཅོད་ཀྱི་རེད་བ། ཐུགས་འདོད་དེ་ཡོད་རེད་བ། རྒྱ་གར་ལ་གྲུབ་ཆེན་མི་ཏྲ་ཛོ་ཀི་དེ་བཞུགས་ཡོད་རེད། དེ་ག་ནང་བཞིན་སློབ་དཔོན་ཀླུ་བྱང་དེ་ཡང་ད་ཅི་དགོངས་པ་མྱ་ངན་ལས་འདས་ཡ་མེད་སྐུ་ཚེ་བྱིན་གྱིས་བརླབས་ཡོད་རེད་བ། འོ་དེ་ཚོ་མཇལ་ནས་དེ་ནས་ཅི་གསང་སྔགས་ཀྱི་གདམས་པ་མང་པོ་ཞུ་ཡ་དང་དེ་འདྲའི་དགོངས་གཞི་ཡོད་རེད་བ། ད་དེ་བྱས་ནས་ད་ལྷོ་བྲག་ནས་ཕར་དེ་ནས་ད་འབྲུག་ཡུལ་བརྒྱུད་ནས་བྱོན་དགོས་ན་ག་བ་ཡིན་ན་ད་ཐུགས་སུ་བྱས་ནས་ཕར་ཕེབས་ཡག་གི་ཐག་བཅད་བྱས་ནས་ཆོག་བསྡད་ཡོད་རེད་བ། སླར་རྒྱ་གར་ཤིང་གི་རི་ལ་ཟེར་ཏེ་རྒྱ་གར་ཤིང་གི་རི་ཟེར་བ་དེ་གྲུབ་ཆེན་མི་ཏྲ་ཛོ་ཀི་བཞུགས་ས་གི་གནས་ཅིག་ཡིན་ཟེར། ད་ཤིང་གི་རི་ཟེར་བ་དེ་ང་རང་ཚོ་ཕར་ལྟ་ན་ཤིང་ཡོད་ས་གི་རི་གི་ཟེར་ནས་གོ་གི་རེད། དེ་ཡིན་ན་ཁོ་རང་འདི་ཏག་ཏག་སྒྲ་དོན་འདི་འདྲ་ཡིན་ས་མ་རེད། ཁོ་རང་རྒྱ་གར་གི་སྐད་ཅིག་རེད་ཟེར་གི་འདུག་ཤིང་གི་རི་ལ་ཟེར། དེ་ནས་འོ་ལ་སོགས་བྱོན་པ་དགོངས་ཏེ་ལམ་དུ་ཞུགས་ཤིང་བྱོན་པར་བྱས་པས་ཡི་དམ་གྱི་སྐུ་དང་གསུང་གི་སྣང་བ་ཡོད་པ་འགའ་ཞིག་གིས། ད་རྗེ་རིན་པོ་ཆེ་གི་འཁོར་ལ་ཡང་རྟོགས་ལྡན་ནད་པ་རྒྱ་མཚོ་ལ་སོགས་པ་མང་པོ་ཅིག་ཡོད་རེད་བ། རྗེ་རང་ལའང་ཤིང་གི་རིར་ཕེབས་ནས་གྲུབ་ཆེན་མི་ཏྲ་དང་མཇལ་བ་སོགས་ངོ་མཚར་བ་འོང་ནའང་འཁོར་ཕལ་ཆེར་ཚད་པ་འོང་ཞིང་། ཕལ་ཆེར་ལ་ཚད་པ་འོང་ཞིང་མང་པོ་ཞིག་ཚེ་ཡི་དུས་བྱས་པར་འདུག་ཟེར་བ་དང་ཟེར། དེ་དག་ད་དེ་ནི་འཁོར་མང་པོ་ཅིག་དེ་ནི་ཚ་བས་གྲོངས་འགྲོ་གི་འདུག་ཟེར། ཨ་ནི་དེ་བྱེད་དུས་ད་མ་ཕེབས་ན་ཡག་གི་རེད་ཟེར་བ་ཐུགས་སུ་བྱས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྐུལ་མ་འདྲ་གནང་རོགས། རྗེ་རང་ཉིད་ཀྱིས་ཀྱང་དེ་ལྟར་དགོངས་ནས་སླར་ལོག་སྟེ་གཉའ་ལ་བྱོན་ཟེར། ཁ་ཤས་ལ། ལོ་རྒྱུས་ཁ་ཤས་ནང་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེས་གསུངས་པ་རེད་ཟེར་བ་དེ་ཕལ་ཆེར་ཡིན་མདོག་ཁ་པོ་འདུག་ཨ། འདི་ནང་གསལ་པོ་འཁོད་མི་འདུག་ད་མ་ཕེབས། ཨ་ནི་ཕེབས་ནས་ད་རྡོ་རྗེ་གདན་ལ། ཨ་ལ་སོ་ཅིག་མན་ངག་གཟིགས་པ་ལྟ་བུའི་པཎྜི་ཏ་དེ་འདྲའི་འོང་ས་རེད་ཟེར་འོང་ད། ཡིན་ན་ཡང་དེ་ག་ཟེར་གི་བསྟན་པ་ལ་ཕན་ཐོགས་རྒྱ་ཆེན་པོ་འོང་ས་མ་རེད་ཟེར། རྒྱ་གར་ནས་ཚུར་ཕེབས་ཡ་དང་དེ་འདྲའི་ཁག་པོ་བྱེད་ས་རེད་གསུངས་ནས། འོ་དེ་འདྲ་བྱས་ནས་དེ་ནས་ཤོད་བཤད་རེད་བ། འོ་དེ་ཡིན་ཙང་ད་ནི་ད་མ་ཕེབས་ཡིན་པ་རེད་ད། འོ་ལགས་སོ། འོང་ཞིང་མང་པོ་ཞིག་ཚེ་ཡི་དུས་བྱས་པར་འདུག་ཟེར་བ་དང་། རྗེ་རང་ཉིད་ཀྱིས་ཀྱང་དེ་ལྟར་དགོངས་ནས་སླར་ལོག་སྟེ་གཉའ་ལ་བྱོན། ད་ལོག་གཉལ་གྱི་ལུང་པ། གཉལ་ལོ་རུ་ཕེབས་ནས་ཟེར། འོ་ལགས་སོ། ལོ་རུ་སྟོང་ཐག་དེ་ཟེར་སྟོད་ཐག་སྟོང་ཐག་དེ་ཟླ་བ་5་ཙམ་བཞུགས། ད་བྱང་ཆུབ་ལམ་གྱི་རིམ་པ་དང་གསང་སྔགས་ཉམས་བཞེས་རང་གནང་ནས་ད་འདི་ནས་ཕར་བྱང་ཆུབ་སེམས་སྦྱོང་གི་སྐོར་དེ་ཚོ་དཔེ་ད་རྟོགས་པ་མཐོན་པོ་ཕེབས་བསྡད་ཡོད་རེད། ད་ཉམས་བཞེས་རྐྱང་རྐྱང་གནང་ནས། འོ་དེར་དགེ་བའི་བཤེས་གཉེན་ཆེན་པོ། རྒན་གྱི་དེ་ག་རེད་འདུག་དྲིན་ལན་པ་རེད་འདུག་དྲིན་ལན་པ་རེད་འདུག་འདི་ངས་དེ་གྲོ་ལུང་པ་ཟེར་མཁན་ཅིག་ཡོད་དེ། གྲོ་ལུང་པའི་བསྟན་རིམ་ཡོད་པ་དེ་དེ་སྔ་འདི་ན་ཐོན་མ་སོང་བ། གོང་ནས་ཐོན་མ་སོང་བ། གྲོ་ལུང་པ་ཡིན་གྱི་རེད་བ། གྲོ་ལུང་པ་དཀོན་མཆོག་འབྱུང་གནས་ཟེར་བ། ཕལ་ཆེར་དེ་ཡིན་ཟེར། གཞན་དག་ལ་ཟེར་ན་འདི་ནོར་དེ་ཡིན་ཟེར་རོ། དགོན་ནི་པ་ནི་ཟེར། དེ་ནང་ལ་དྲིན་ལན་པ་ཟེར། འདུག་བས། དགོན་ནི་པ་ནི་ཟེར། ཨ་ནི། གྲོ་ལུང་པ་གི་བསྟན་རིམ་དེ་གདན་འདྲེན་ཞུ་ས་ཅི་ཡོད་རེད། དེ་དེ་སྔ་ཐུག་ཡོད་ན་ནི་ཡང་འདི་ཁ་ཁ་ཅིག་ཡིན་གྱི་རེད། ད་གང་ཅི་བཀའ་གདམས་པ་དེ་ཚོ་གི་ཨ་ནི་བསྟན་རྙིང་། བསྟན་རིམ། ལམ་རིམ་ཟེར་ནས་དེ་འདྲའི་མང་པོ་མཛད་འདུག་བ། འོ་དེ་འདྲའི་ཅིག་ཡིན་ས་རེད་ད། གྲོ་ལུང་པ་དེ་དེ་སྔ་མེད་ན་འདི་གྲོ་ལུང་པ་རེད་ད། ད་ལྟ་གྲོ་ལུང་པའི་བསྟན་རིམ་ན་ནིང་མི་གི་ལམ་རིམ་སྐབས་ལ་ཕྱག་དཔེ་དེ་གནང་སོང་བ། འོ་དེ། འོ་གྲོ་ལུང་པས་མཛད་པའི་བསྟན་རིམ་ཆེན་མོ། འོ་ལགས་སོ། གདན་དྲངས་བྱུང་བ་ལ་བསུ་བ་མཛད་ཅིང་མཆོད་པ་ཕུལ། འདི་ཕལ་ཆེར་གྱི་ཙོང་ཁ་རྒྱལ་གཞིས་ནང་ལ་ཡོད་རེད། ཞིབ་པར་གཟིགས་པས་ཐུགས་ངེས་ཆེན་པོ་འཁྲུངས། འོ་ལགས་སོ། དེར་བསྟན་རིམ་ཚར་གཅིག་གསུངས་ཟེར་དེ་བསྟན་རིམ་དེ་ཡིན་ས་རེད། འོ་དེ་བྱས། ལམ་རིམ་ཆེན་མོ་རྩོམ་ཡག་གི་རྩོམ་གཞི་འདྲ་གཅིག་དེ་རེད་འདུག་ཟེར་འདུག་བ། དེ་ཁ་ཤས་འདྲ་བོ་འདྲ་བོ་འདུག་ས། འོ་དེ་འདྲ་ཞིག་བྱས། ད་འདི་ནས་མ་ད་ཕལ་ཆེར་དེ་ཡིན་ས་རེད། ད་རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཐུགས་ཉམས་སུ་བཞེས་ནས་ད་ཅིག་བཀའ་བསྟན་བཅོས་མང་པོ་ཅིག་ད་གཟིགས་ནས་ཞིབ་པ་ཅིག་གནང་བ་རེད་བ། ད་དེ་ཐམས་ཅད་ཚུར་རྡོག་རྡོག་བྱས་ནས་བཀའ་འགྱུར་བསྟན་འགྱུར་གྱི་དོན་དག་འདྲ་བོ་དེ་གང་ཟག་གཅིག་གི་སྟན་ཐོག་གཅིག་ཏུ་ཚུར་ཉམས་ལེན་དུ་དྲིལ་བ་དེ་ད་བྱང་ཆུབ་ལམ་རིམ་དེ་རེད་ཤག་ཟེར། འོ་དེ་ལམ་གྱི་རིམ་པ་དང་ལམ་རིམ་ཆེན་མོ་དེ་ག་ཚོད་ལམ་རིམ་བསྒྲིགས། ལམ་རིམ་གྱི་གཞུག་གུ་ལ་དེ་ནི་སྔགས་རིམ་དེ་ཁྲིད་ན་མདོ་སྔགས་ཀྱི་ལམ་ཆ་ཚང་བ་ཅིག་ཡོང་གི་རེད་བ། འོ་ད་འདུག་སེ་བྱས་ནས་ཚུར་ད་རྡོག་རྡོག་བྱས་ནས། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཆགས་བསྡད་ཡོད་རེད་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་དོན་དེ་གང་ཟག་གཅིག་གིས་ད་མེད། ལས་དང་པོ་བ་ནས་བཟུང་སྟེ་སངས་རྒྱས་ཀྱི་ས་ཡི་བར་དུ་ཡང་ཉམས་སུ་ལེན་པའི་རིམ་པ་ཆ་ཚང་བ་ཅིག་སྟན་ཐོག་གཅིག་ཏུ་ཆ་ཚང་ལ་གྲངས་མ་ནོར་བ་གོ་རིམ་མ་འཁྲུགས་པ་འོ་དེ་འདྲ་ཅིག་ཉམས་ལེན་ཚུར་སྒྲིག་ཡ་ཅིག་ལམ་སྒྲིག་ཅིག་ལམ་གྱི་རིམ་པ་ཅིག་ཚུར་སྒྲིག་གནང་བ་རེད་བ། ཚུར་དེ་འདྲ་ཅིག་གོ་དོན་དེ་འདྲ་བྱུང་བ་རེད། རྗེ་རང་ཉིད་ཀྱིས་ཉམས་བཞེས་དེ་འདྲ་གནང་བ་རེད། འོ་ད་དེར་ཕྱིས་སུ་ད་ལམ་རིམ་མཛད་ནས་ཨ་ནི་གདུལ་བྱ་ཡང་དེའི་སྒོ་ནས་བཀྲི་བ་མ་གཏོགས་ཁྲིད་མང་པོ་བཤད་མེད་གསུངས་རེད་བ། ཕན་ཐོགས་དེ་ཆེ་ས་རེད། འོ་ད་དེ་ཡིན་ས་རེད། སླར་ཡང་བྱ་བྲལ་ལ་བྱོན་པ་ཉིད་ནས་རྒྱལ་བའི་གསུང་རབ་མཐའ་དག་གི་དོན་ཟེར། ཚིག་གཅིག་ཙམ་ལ་མ་ལུས་པ་ཟེར། ད་ལྟ་ལས་དང་པོ་བ་ཉིད་ནས་རང་གི་རྒྱུད་ལ་བསྐོར་ནས་རང་གི་རྒྱུད་ལ་བསྐོར་ནས་ཉམས་སུ་བླངས་པས་ཆོག་པའི་ཚུལ། འོ་དེ། ལས་དང་པོ་བ་བཟུང་ནས་བཟུང་སྟེ་རྒྱལ་བའི་གསུང་རབ་མཐའ་དག་པ་ཉམས་ལེན་ལ་སྦྱར་ནས་ལམ་གྱི་ངོ་བོ་གྲངས་ངེས་པ། ལམ་གྱི་ངོ་བོ་ཟེར་གྲངས་ངེས་པ་གོ་རིམ་ངེས་པ་སོགས་ཐམས་ཅད་ཤིང་རྟ་ཆེན་པོ་རྣམས་ཀྱི་ལམ་སྲོལ་དང་མཐུན་པ་ཞིག་མེད་དུ་མི་རུང་བ་གཟིགས་ནས་བླ་མ་ཡི་དམ་ལ་གསོལ་བ་དྲག་ཏུ་བཏབ་ཅིང་ད་ལམ་རིམ་ཆེན་མོ། སྟན་ཐོག་གཅིག་གིས་ད་གདམས་པ་མང་འདུག་ཟེར་གྱི་འབྲི་ཡ་དེ་རེད། གསུང་རབ་དགོངས་འགྲེལ་དང་བཅས་པ་མཐའ་དག་ལ་ཞིབ་ཏུ་དཔྱོད་པ་རྒྱུན་མི་ཆད་དུ་མཛད་པས། ཐོག་མར་བཤེས་གཉེན་བསྟེན་པ་ནས་འགོ་བརྩམས་ཏེ་མཐར་ཞི་གནས་དང་ལྷག་མཐོང་ལ་སློབ་ཚུལ་གྱི་བར་ཐེག་པ་ཆེ་ཆུང་ཐུན་མོང་དང་ཐུན་མོང་མ་ཡིན་པའི་ལམ་སྤྱི་དང་དེ་ཡི་སྟེང་དུ་སྔགས་ཀྱི་ཐབས་མཁས་ཀྱི་ཁྱད་པར་ཐུན་མོང་མ་ཡིན་པ་རྣམས་སྣོན་པ་ལྟར་ནས། ཉམས་སུ་ལེན་ཚུལ་གྱི་ལམ་གྱི་ངོ་བོ་དང་གྲངས་ངེས་ལ་ཕྱིན་ཅི་མ་ལོག་པའི་ངེས་པ་འཁྲུངས་ནས་གསུང་རབ་དགོངས་འགྲེལ་དང་བཅས་པ་གང་ལའང་འོ་ལགས་སོ་ཁུ་ཐོན་རེ་ཙམ་མ་ཡིན་པ་ཟེར། ཐམས་ཅད་གང་ཟག་གིས་འཚང་རྒྱ་བའི་ཆ་རྐྱེན་དུ་ཉམས་ལེན་གྱི་ཕྱོགས་སུ་ཕྱེ་ཞིག་པ། འོ་ད་དེ་རེད་བཀའ་གདམས་པ་ཟེར་ནི་རེད་བ། རྒྱལ་བའི་བཀའ་ནག་ཅིག་ཡིན་ཞེས་མ་ལབ་པར་རྒྱལ་བའི་འོ་ལགས་སོ་གང་ཟག་གིས་འཚང་རྒྱ་བའི་ཉམས་ལེན་གྱི་རིམ་པ་བསྒྲིགས་པ་དེ་རེད། འོ་དེ་བྱེད་དུས་ད། ཅིག་གདམས་པ་རེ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 ་དཔེར་ན་གང་འདྲ་སེ་ཅིག་དོན་གྱི་འོད་ཟེར་འདྲ་བོ་དེ་འདྲས་ཀྱི་དམིགས་པ་བྱུང་ཡང་ཅིག་ཚུར་ཁུར་ནས་བྱུང་བཞག་དེ་འདྲས་མ་ཡིན་པ་རེད་བ། བཀའ་བསྟན་ཡོངས་རྫོགས་ཀྱི་ཉམས་ལེན་གྱི་སྙིང་པོ་གང་ག་ཡང་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཡང་སྒྲིལ་ཡ་ཅིག་ད། དེ་རེད་བ། བྱང་ཆུབ་ལམ་རིམ་ལྟ་བུ་དཔེར་ན་ཉམས་སུ་ལེན་འོང་དུས་ལམ་ཡོངས་རྫོགས་ཕར་དེ་ནང་འདུས་བསྡད་པ་རེད། ཟབ་རྒྱས་ཀྱི་ལམ་ཡོངས་རྫོགས། ག་རེ་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་གསུངས་པའི་ཟབ་མོ་ལྟ་བའི་བརྒྱུད་པ་གི་ཉམས་ལེན་ཡོངས་རྫོགས། འཕགས་པ་ཐོགས་མེད་ནས་བརྒྱུད་པའི་བྱམས་པ་ནས་བརྒྱུད་པའི་རྒྱ་ཆེན་སྤྱོད་པའི་ཉམས་ལེན་ཡོངས་རྫོགས་དེ་ག་ལ་སྔགས་ཀྱི་ད་ལྟ་སྣོན་པའི་དེ་ལྟ་བཞིན་རེད་བ། དེ་ཡིན་ཙང་གསུང་རབ་དགོངས་འགྲེལ་དང་བཅས་པ་གང་ཁུ་ཐོན་རེ་ཙམ་མ་ཡིན་པ་ཁུ་ཐོན་སུ་ཟོལ་དུ་ཅིག་རྡོག་རྡོག་རེ་སྟོན་བསྡད་པ་དེ་འདྲ་མ་ཡིན་པ་རེད་བ། གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་སྦྱར་ནས་ཉམས་ལེན་གྱི་ཕྱོགས་སུ་ཕྱེ་ཤེས་པ། དེ་ཡང་དེ་ནི་བཤད་པ་ཙམ་མ་ཡིན་པར་ད་ལྟ་བློ་མཐོ་དམན། དབང་པོ་རབ་འབྲིང་ཐ་མ་གང་ཡིན་གྱི་རྒྱུད་ལ་བསྐོར་ནས་རྨི་ལམ་གྱི་རིམ་པ་ཉམས་སུ་ལེན་པས་ལག་ཏུ་ལེན་བདེ་ཞིང་ཆུད་ཆེ་བ་ད་བྱང་ཆུབ་ལམ་རིམ། ལགས་སོ་ག་རེ་ཟེར་ན། ཨ་ནི་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་ངག་གིས་བརྒྱན་པས་ཨ་ནི་མན་ངག་འདུས་ཆེ་བ་ཟེར་ཡང་འདྲའོ། སེམས་བདེ་བའི་རིམ་པ་གཙོ་བོར་བསྟན་པས་ཉམས་སུ་བླང་བདེ་བ་ཟེར། འོ་དེ་འདྲ་རེད་བ། འོ་དེ་ཡིན་ཙང་དེ་ནས་ཉམས་སུ་ལེན་པའི་ལག་ལེན་དུ་ཁྱེར་བདེ་ཞིང་ཆུད་ཆེ་ལ་ཟེར། ཆུད་ཆེ་ལ་ཟེར་ཡ་དེ་འདུས་ཆེ་བ་འདྲ་བོ་ཞིག་སེམས་བདེ་བའི་རིམ་པ་འབའ་ཞིག་ལུས་མཛད་པའི་སྒོ་ནས་གདུལ་བྱ་མཆོག་དམན་ཐམས་ཅད་ཇི་ལྟར་བཀྲི་བའི་རིམ་པ་ལ་མངའ་བརྙེས་ཤིང་། ཇི་ལྟར་ད་ལམ་རིམ་གྱི་སྒོ་ནས་ཉམས་ལེན་དེ་དག་ལམ་གྱི་རིམ་པ་གཅིག་ཤར། ཆ་ཚང་གཅིག་ཨ་ནི་དེའི་སྒོ་ནས་གདུལ་བྱ་བཀྲི་བའི་ཐབས་ཀྱང་ཡག་པོ་ཞིག་གཟིགས་པ་ཡིན་པས་ད། དེ་ལྟར་ད་དེར་རྗེ་རིན་པོ་ཆེ་གིས་ད་འདིའི་ཚུན་ཆད་ནས་ཤུགས་ཆེ་བ་ད་ཁྲིད་གནང་ཡ་དེ་ལམ་རིམ་རང་གནང་ཡོད་རེད་བ་ད། བཀའ་གདམས་པའི་ལམ་རིམ་དེ་བསྟན་རིམ་དེ། འོ་དེ་ག་རེ་ཟེར་ན། ད་དེ་ག་རེ་ཟེར་ན་བློ་རབ་འབྲིང་ཐ་མ་གསུམ་ཀ་ལ་ཕན་ཆེ་བ་རེད་ལམ་རིམ་དེ། དངོས་གནས་བྱང་ཆུབ་སེམས་སྦྱོང་དེ་གཙོ་བོ་བྱས་ཡོང་དུས། དེ་ཕན་ཆེ་གི་བ་རེད་ད། དེ་མ་ལྟ་ཁྲིད་འདྲ་བོ་དེ་འདྲའི་ཟུར་དུ་ག་ལ་ཅིག་བྱས་ན་ད་ཕན་ད་ཕན་གི་རེད་དེ། ཁོ་ལམ་ཡོངས་རྫོགས་ཀྱི་དེ་ནང་སླེབས་ཐུབ་བ་མ་རེད་བ། འོ་དེ་ཡིན་ཙང་ནི་ད་འདི་རེད་བ། འོ་ལགས་སོ། བཀྲི་བའི་རིམ་པ་ལྔ་བརྒྱད་ཀྱི་གངས་རིའི་ཁྲོད་འདི། ཚུལ་འདི་ནི་སེམས་དཔའ་ཆེན་པོ་དཔལ་མར་མེ་མཛད་ཀྱི་ཡེ་ཤེས་ཀྱི་གདམས་པའོ། ད་དེ་འདྲས་ཀྱི་མདོ་སྔགས་ཀྱི་ལམ་ཡོངས་རྫོགས་བསྡུས་ཏེ་ངས་དེ་ང་ལ་ཟེར་བ་ད་ཇོ་བོ་རྗེ་གི་ལམ་སྒྲོན་དེ་རེད་བཞག་གསུངས་ནས། ཡེ་ཤེས་ཀྱི་གདམས་པ་བྱང་ཆུབ་ལམ་གྱི་རིམ་པའི་མཚན་ཉིད་དང་། བྱང་ཆུབ་ལམ་གྱི་རིམ་པའི་མཚན་ཉིད་དང་སྔགས་ཀྱི་ཐེག་པའི་ལམ་གྱི་རིམ་པ་ཕྱིན་ཅི་མ་ལོག་པར་གཏན་ལ་འབེབས་པའི་ཤིང་རྟ་འདི་ཉིད་ཤིང་རྟའི་སྲོལ་འདི་ཉིད་ཡ་མཚན་པ་གཟིགས། ད་མཉམ་མེད་ཇོ་བོ་ཆེན་པོ་ནས་བརྒྱུད་པའི་བྱང་ཆུབ་ལམ་རིམ་དེ་རེད། དེ་ཡི་སྲོལ་ལ་བརྟེན་ནས་ཐུགས་ངེས་ཆེར་འཁྲུངས་ས། འོ་ད་གདམས་པ་བོད་ལ་ཅིག་གདམས་པ་མང་པོ་ཅིག་ཡོད་རེད་དེ་ད་ཅིག་འདུས་ཆེ་བ་འདྲ་བ་དེ། འོ་ཇོ་བོ་རྗེ་གི་ལམ་རིམ་དེ་རེད་ཟེར། ད་ཡོངས་རྫོགས་པའི་བློ་རབ་འབྲིང་ཐ་གསུམ་གང་ག་ལ་ཕན་མཁན། འོ་ད་དངོས་གནས་དྲང་གནས་པས། དེ་ཡི་སྲོལ་ལ་བརྟེན་ནས་ཐུགས་ངེས་ཆེར་འཁྲུངས། དཔལ་ལྡན་ཨ་ཏི་ཤའི་གདམས་པའི་སྲོལ་ལ་ཡང་དགེ་བའི་བཤེས་གཉེན་ད་པོ་ཏོ་བ་ལ་སོགས་པའི་བཀའ་གདམས་བརྒྱུད་གསུངས་ཡོད་རེད་བ། པོ་ཏོ་བ་ལ་སོགས་པའི་གདམས་པ་ལ་ཡང་རྨད་དུ་བྱུང་བའི་ཐུགས་ངེས་ཡོད་མོད་ཀྱི། འོན་ཀྱང་ལྷག་པར་བླ་མ་ལོ་ཙཱ་བ་ཆེན་པོ་བློ་ལྡན་ཤེས་རབ་ཀྱིས་མཛད་པའི་བསྟན་རིམ་དང་། དེ་ཡི་སྲས་ཀྱི་ཐུ་བོ་དཔལ་ལྡན་གྲོ་ལུང་པས་མཛད་པའི་བསྟན་རིམ་ཆེན་མོ་སོགས་དང་། རང་ཉིད་ཀྱི་དགོངས་པའི་ལམ་གྱི་རིམ་པ་རྣམས་ཐུགས་ཤས་ཆེ་ཞིང་འོ་ལགས་སོ་སྲོལ་ཕུལ་དུ་བྱུང་བ་གཟིགས་སོ། འོ་ད་ཐུགས་སུ་བཅད་ནས་ཐོས་བསམ་སློབ་གཉེར་བྱེད་ཡོང་དུས། ལམ་ཁྲིད། རྡོ་རྗེ་ལམ་ཁྲིད་ཟེར་ན་མི་འདུག་ཁོ་གཅིག་ལམ་གྱི་རིམ་པ་ཆ་ཚང་གཅིག་དང་རྡོག་རྡོག་གཅིག་ཚུར་གོ་བ་གཅིག་སླར་རང་བར་བ་རྗེ་རིན་པོ་ཆེ། འོ་དེ་མ་བློ་ཡུལ་དུ་བང་བསྒྲིགས་ནས་ཐུགས་ཉམས་སུ་བཞེས་འོང་དུས་དེ་ཉམས་ལེན་གྱི་རིམ་པ་དེ་ཨ་ནི་ཇོ་བོ་རྗེ་གི་ལམ་རིམ་དང་མཐུན་པོ་ཅིག་བྱུང་འདུག་གསུངས་པ་ད་དོན་དག་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་སོགས་པ་དེ་ནི་མ། འོ་དེ་བྱས། དཔལ་ལྡན་ཨ་ཏི་ཤའི་གདམས་པ་དེ་ཡང་དེ་ནི་གསུང་རབ་དགོངས་འགྲེལ་གྱི་བསྟན་བཅོས་མཐའ་དག་མན་ངག་མཐའ་དག་ལམ་གྱི་རིམ་པ་གཅིག་ཏུ་དྲིལ་ནས་སྟོན་པ་སྣང་བས། འོ་ལགས་སོ་འཆད་ཤེས་པ་དང་ཉན་ཤེས་པ་གཉིས་ཀྱིས་བཤད་ཅིང་ཉམས་སུ་བླངས་ནས་བླངས་ན་མན་ངག་ཆུང་ཆུང་དུ་མ་ཟད་གསུང་རབ་མཐའ་དག་གི་གོང་བསྒྲིལ་ནས་འོང་བ་སྣང་བས་ཟེར། མན་ངག་ཆུང་ཆུང་རེད་མི་འདུག་ཟེར། ད་གང་ཅི་ཆ་ཚང་བ་ཅིག་འདུས་བསྡད་མཁན་ཅིག་སྤྱིར་བཏང་ལམ་རིམ་ཟེར་ན་ང་རང་ཚོ་གོ་འགྲོ་དུས་ད་ཐུན་མོང་ལམ་སྦྱོར་འདྲ་ཅིག་གོ་འོང་འདུག་དེ་མ་རེད། ལམ་རིམ་དེ་ལ་སྔགས་དེ་འོང་འདུས་དོ་རེད། ལམ་གྱི་རིམ་པ་ཟེར་འོང་དུས། ང་དེ་ཡིན་དུས། ང་དེ་ཡིན་དུས་དེ་དག་གི་གོང་བསྒྲིལ་ནས་འོང་བ་སྣང་བས་ལམ་ཐུན་མོང་བ་ལ་བློ་སྦྱོང་བ་ནས་ཟེར་ཁྲིད་དགོས་པའི་གདུལ་བྱ་རྣམས་ལ་ཁྲིད་ཀྱི་རྣམ་གྲངས་མང་པོ་ལ་སོགས་སྟོན་པ་མ་བགྱིས་གསུངས་ཤིང་། འདི་དེ་བླ་མ་ལོ་ཙཱ་བས་ག་རེ། བླ་མ་དཔའ་བོ་རྡོ་རྗེ། དབུ་མ་པ་ལ་སྤྲིངས་པའི་སྤྲིངས་ཡིག་ནང་ལ་ཡོད་ས་ཡོད་ད། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་ཁྲིད་ཡིག་ཅིག་མང་པོ་མཛད་ཡོད་མ་རེད་ད། འདྲ་མི་འདྲ་དེ་འདྲས་ཕྱག་ཆེན་གྱི་ཁྲིད་ཡིག་རྫོགས་ཆེན་གྱི་ཁྲིད་ཡིག་ཟེར་ཡ་འདྲ་བོ་ད་དེ་འདྲས་ཁྲིད་ཀྱི་རིམ་པ་མང་པོ་ཅིག་བོད་ལ་ང་རང་ཚོ་ཡོད་རེད་བ་ད། གནས་སྐབས་16་ཟེར་ཡ་འདྲ་བོ་དེ་འདྲས་མང་པོ་ཞེ་པོ་ཅིག་གདུལ་བྱ་སྤྲོད་པའི་རིམ་པ་ད་དེ་ཚོ་དཔེ་རྩ་ཆེན་པོ་ད་རེད་དེ། ད་གཙོ་བོ་དེ་ད་ལམ་རིམ་གྱི་ཁྲིད་དེ་ཡག་གི་འདུག་གསུངས་པ་རེད། ད་གདུལ་བྱ་གང་ལ་ཕན་མཁན་དངོས་གནས། ཨ་དེ་ཡིན་བློ་མཆོག་དམན་གང་ག་ལ་ཕན་མཁན། ཨ་དེ་བྱས་ཏེ་ད་བཀའ་གདམས་པའི་དེ་ཚོ་གི་གཙོ་བོ་དེ་རེད་བ་ད། ཨ་དེ་འདྲས་བྱས་ནས་ད་ལམ་གྱི་རིམ་པ་ཅིག་གཟིགས་པ་ཡིན་པ་རེད། ད་དེ་མ་ཡིག་ཐོག་ལ་ཕབ་བཞག་པ་རེད་བ། ལམ་རིམ་ཆེན་མོ་དེ་རང་གི་ཉམས་ལེན་དེ། ཨ་འདི་ཁོ་ནའི་སྟེང་ནས་ཁྲིད་པ་གཙོ་བོ་མཛད་དོ་ཟེར། ད་དེ་རྗེས་དེ་ཅིག་ལམ་རིམ་གྱི་གདམས་པ་དེ་བྱུང་སྟངས་དེ་རེད་ད། དེ་ནས་མཉམ་མེད་སངས་རྒྱས་གངས་ཀྱི་ཡང་སྤྲིན་དགོན་པར་ཟེར་དབྱར་ཐོག་གཅིག་བཞུགས། དེ་ཡི་ཚེ་དཔོན་སློབ་རྣམས་མཐུན་རྐྱེན་དཀོན་པོ་བྱུང་བ་ནི་བྱུང་བ་ལ། རྣམ་སྲས་ལ་གཏོར་མ་འབུལ་དགོས་པའི་མཚན་མ་དགོངས་ནས་ཕུལ་བས་མྱུར་དུ་མཐུན་རྐྱེན་ཕུན་སུམ་ཚོགས་པ་བསླབ་པ་དང་བཅས་པ་བྱུང་། ད་དེ་རྗེས་གཉལ་གྱི་ལུང་པ་ཡོན་དེ་ལ་བཞུགས་ནས། དེ་ནས་དཔོན་སློབ་30་ཙམ་གྱིས་ད་ཙཱ་རི་ལ་གནས་སྐོར། ཙཱ་རི་གནས་ཙཱ་རི་འདྲ་ད་བཀའ་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་གི་སྒྲུབ་པའི་གནས་ཁྱད་པར་ཅན་གྱི་རེད་བ། གནས་ཆེན་ཙཱ་རི་རྩེ་སྐོར་ཟེར་ཡ་དེ་ཡིན་ས་རེད། དེ་ལ་བྱོན་པ་རེད་ད། ཞག་འགའ་བཞུགས། རི་པ་རྣམས་ལ་མང་ཇ་གནང་སྦྱིན་དང་བཅས་པ་མཛད། ད་རི་ལ་སྒོམ་རྒྱག་བསྡད་མཁན་གྱི་བླ་མ་མང་པོ་ཡོད་རེད། དེ་ཚོ་རེད། རི་ཁྲོད་གཟིགས་ཤིང་བདེ་མཆོག་གི་བདག་འཇུག་ལ་སོགས་པ་མཛད། ངོ་མཚར་བའི་ལྟས་མང་དུ་བྱུང་། ཙཱ་རི་ཕེབས་བྱོན་པས་ལ་སོགས་ལ་ཁ་ན་མར་བྱོན་དུས་གནས་འདིར་ཡང་ནང་མཆོད་དང་བཅས་པའི་ཚོགས་འཁོར་རང་བྱས་པ་མང་དགོངས་པ་ཞིག་ཐུགས་ལ་འཁྲུངས་པས། ནས་དཔའ་བོ་དང་མཁའ་འགྲོ་མ་དེ་ཚོ་གིས་བསུ་མ་བྱེད་ཡ་དང་ཞི་བ་བྱེད་ཡ་ཟེར་བ། ཨ་ནི་དཔའ་བོ་དང་མཁའ་འགྲོ་མ་གནས་བདག་དཔལ་འཁོར་ལོ་སྡོམ་པའི་གནས་རེད་བ། ཙཱ་རི་དེ་དེ་ཡིན་དུས་ཚོགས་འཁོར་བྱེད་དགོས་རེད་བ། དེ་བྱེད་དུས་ད་ལམ་ཁ་ལ་འགྲོ་ཡ་ད་དེ་འདྲ་གི་ཅིག་སྐུ་མཉེས་པོ་ཡོང་ས་རེད། ད་ཚོགས་འཁོར་ཡོང་ས་མ་རེད་དགོངས་ཡིན་ཟེར་བ། ཨ་དེ་དགོངས་དུས་ཨ་ནི་ཁོང་ཚོ་གིས་དེ་ཚེ་གནོད་པ་འདྲ་མ་སོགས་དེ་འདྲ་ཅིག་རྟགས་འདྲ་བོ་ཅིག་བསྟན་པ་རེད། ད་འདི་རྗེ་རིན་པོ་ཆེ་ལ། དེ་མ་ཁད་ནས་ཞབས་ཀྱི་ཁུང་བུ་ཞིག་ལ་གློ་བུར་དུ་ཚེར་མ་ཟུག་པ་འདྲ་བའི་ཚ་ཟུག་དང་། ཨ་ལ་སོགས་སྙུང་ཟུག་ཆེན་པོ་རང་ཞིག་ཡོད་པ་ཟེར། སྐྲངས་པ་ནག་པོ་དང་བཅས་པ་ཞིག་བྱུང་བ་ལ། འབུ་ཏོག་འདྲ་ནག་པོ་ཅིག་བྱུང་ནས་སྙུང་ཟུག་དྲག་པོ་ཅིག་དེ་སྐབས་ཤིག་ཏུ་ནང་མཆོད་དང་ལྡན་པའི་བདེ་མཆོག་གི་ཚོགས་འཁོར་ཞིག་མཛད་པས། ཨ་ནི་ཚོགས་འཁོར་ཨ་ལ་སོགས་མ་གྲོལ་བ་ནི་ཟུག་མེད་པ་དེ་མ་ཁད་དྭངས་སོང་། ཨ་དེ་གས་དེ་ད་དཔའ་བོ་དང་མཁའ་འགྲོ་མ་དེ་ཚོ་གི་ཚོགས་ཀྱི་མཆོད་པ་ལ་དེ་བྱས་ན་སྐུལ་མ་བྱས་ཡིན་པ་རེད། ཨ་ལ་སོགས་དེ་ནས་ཡང་གཉལ་ལ་བྱོན་ཏེ། སླར་ཡང་གཉལ་གྱི་ལུང་པ། མཉམ་མེད་སེང་གེ་རྫོང་དུ་བཞུགས། གསེར་ཕྱེ་འབུམ་པ་ལ་མཆོད་པ་ཆེན་པོ་ཕུལ་ཞིང་། ད་ཕལ་ཆེར་འདི་ནས་མ་དེ་རེད། གཉལ་གྱི་ལུང་ར་ཆེན་མོ་ཟེར་ཡ་དེ། གཉལ་གྱི་ལུང་ར་ཆེན་མོ་ཟེར་ཡ་དེ་གཙོ་བོ་དེ་དེ་ཡིན་ས་རེད། ད་འདུལ་བའི་བསྟན་པ་ལ་དག་ཐེར་ཞི་བ་ཅིག་མཛད་ཡག་གི་ཆེད་དུ་ཅིག་འདུལ་བའི་ཕྱག་ལེན་དེ་ཚོ་སྤེལ་ཡག་གི་དགོངས་བཞེད་གནང་ནས་ཁ་ཤས་གྲ་སྒྲིག་གནང་ཡ་ སློབ་མ་དེ་ཚོ་ལ་དེ་ཚོ་ཅིག་དཔེར་ན་རུང་བ་བྱེད་སྟངས་རུང་ཆེན་འདུག་སྟངས་དེ་ཆ་ཚང་ཅིག་ཕྱག་ལེན་ཕྲ་མོ་དེ་ཚོ་བསླབ་ཡ་དང་། ཨ་ནི་མི་མང་མང་པོ་ཅིག་ལ་དུས་མཆོད་ནང་བཙུགས་ནས་དཔེ་ཆ་ཚང་དགེ་བ་ལ་སྐུལ་མ་བྱེད། ཆ་ཚང་ཚུར་རུག་ནས་དེ་ནས་སོ་སོ་གི་ཕྱག་བསྐོར་བ་བསྙེན་བཀུར་ཨ་ནི་ཚ་ཚ་འདི་ཡ་དེ་ལ་སོགས་པ་བསགས་སྦྱང་གི་ཞི་བ་བྱེད་པས། མི་ཁྲི་སྟོང་མང་པོ་ཚུར་རུག་ཨ་ནི་བླ་མ་གཅིག་གིས་ཆོས་འཆད་སངས་རྒྱས་ཀྱི་རྣམ་ཐར་དུ་སོང་ལས་འབྲས་ཀྱི་བདེན་པའི་ཆོས་བཤད་བྱས། འོ་དུ་ཟེར་བྱས་ནས་དུས་སྟོན་ཆེན་པོ་ཅིག་རེད་འདུག་བ་འདི། ད་དེ་བཞུགས་ས་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཡོད་རེད་ཟེར་ཁོ་མ་བྱས་པ། འོ་དེ་བྱེད་དུས་སྐབས་ལ་མི་སེར་གྱི་ཅིག་མི་མང་མང་ཚོགས་དེ་དགེ་བ་ལ་སྐུལ་མ་བྱེད་ཡ་ཅིག་གི་ད་བན་དེ་ཞི་བ་ཅིག་མཛད་པ་ཐང་མཁན་ཅིག་ཡིན་པ་རེད། སོ་སོ་སོ་གང་ལྕོགས་ཅི་ལྕོགས་ཀྱི་དཔེར་ན་ཕྱག་སྐོར་ར་དེ་ནི་ང་རང་ཚོ་གང་ཡིན་དེ་ད་ལང་ཚོ་ན་སོང་འདྲ་བོ་བྱང་ཆུབ་སེམས་མེད་ན་དེ་ནི་གཞན་དག་ག་རེ་བྱས་ན་ཡང་ད་ཕན་མ་རེད་ཟེར་ན་དེང་སང་ཁ་ཤས་བཤད་འདུག་བ་མི་མང་ལ། དེ་ཡང་ཏོག་ཙམ་རེད་མ་རེད། ག་རེ་ཟེར་མི་མང་ཁོ་རང་ཚོ་གང་ལ་གང་འདོད་ཀྱི་ཅིག་གང་ལྕོགས་ཅི་ལྕོགས་ཀྱི་དགོས་རེད་ཨ། ཡིན་གཅིག་མིན་ཡང་དག་པའི་ལྟ་བ་དེ་དེ་ཚོ་རྐྱང་རྐྱང་ལབ་འདོད་ན་དགོས་ད་དགོས་རེད། ཆ་ཚང་གི་ཁ་པོ་རེད་མི་མང་གི། འོ་དེ་ཡིན་ཙང་ད་དེ་འདྲ་ཅིག་གི་མཛད་པ་ཅིག་ཡིན་ས་རེད་རྗེ་རིན་པོ་ཆེ་གི། དེ་ཡིན་ཙང་འདི་འདུལ་བ་དེར་འདུལ་བའི་ཆོས་མང་དུ་སོགས་གཙོ་བོ་འདུལ་བ་གི་སྐོར་དེ་ད་ད་ཐེངས་གནང་ཡོང་གི། འོ་ལགས་སོ། ལག་ལེན་ཕྲན་ཚེགས་རུང་ཆེན་འདུལ་བ་ཡན་ཆད་ཞིབ་པར་མཛད། ཡོན་ཏན་ཐམས་ཅད་ཀྱིས་དེ་ནས་གཞན་མ་ཁས་བླངས་པའི་ཚུལ་ཁྲིམས་དག་དགོས་པ་ཡིན། ངེད་ལ་ནི་སོ་སོར་བརྟགས་པའི་ཕང་ལྷག་འོ་ལགས་སོ། སྦོམ་པོ་དང་བཅས་པའི་ལྟུང་བ་འོང་མ་མྱོང་ཟེར་བ་དེ་རེད་ད། ད་ཁོང་རང་དངོས་གནས་དྲང་གནས་ཚུལ་ཁྲིམས་དག་པོ་དེ་ཞི་བ་ཅིག་ཡིན་ཟེར་རྗེ་རིན་པོ་ཆེ། དངོས་གནས་དྲང་གནས་པའི་འཇམ་དཔལ་རྩ་རྒྱུད་ནང་ནས་དེ་ག་གསུངས་ལུང་བསྟན་བཞག་ནང་བཞིན། འོ་ལགས་སོ། བཀའ་བརྒྱུད་པ། བློ་གསར་རེད་བ། དེ་སྐུ་མདུན་ནས་དེ་ནས་འོ་ལགས་སོ། དེ་ནས་དགེ་སློང་བསྙེན་རྫོགས་སྒྲུབ་པ་ནས་བཟུང་ནས་ཕམ་ལྷག་བྱས་ནས་ཕམ་པ་དང་ལྷག་མ། འོ་དེ་གི་གོས་མ་མྱོང་གསུངས་འདུག་བ། འོ་ད་དེ་དངོས་གནས་པའི་སྒྲ་ཇི་བཞིན་པའི་དེ་རེད་བ་ད། ཕམ་ལྷག་སྦོམ་པོ་དང་བཅས་པ་གསུངས་འདུག་བ། སྦོམ་པོ་དང་བཅས་པའི་ལྟུང་བ་འོང་མ་མྱོང་། ལྟུང་བྱེད་ཉེས་བྱས་དང་བཅས་པ་ད་དེ་ཚོ་ཁ་ཤས་ཁ་ཤས་ཡོང་གི་རེད་བ་ད་དེ།